༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གནས་སྡོད་མི་མང་ལ་མཇལ་ཁའི་སྐབས་སེམས་ཁམས་འཕྲོད་བསྟེན་ལ་དོ་སྣང་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག། རྒྱ་ནག་གཞུང་གིས་བོད་མདོ་སྨད་མང་རྫོང་ཁུལ་དུ་དུས་འཁོར་དབང་ཆེན་གནང་རྒྱུ་བཀག་འགོག་དང་བཞེངས་གྲུབ་ཟིན་པའི་རྡུལ་ཚོན་གྱི་དཀྱིལ་འཁོར་རྟེན་ལ་ཡང་ཆུ་བླུགས་ཏེ་གཏོར་བཤིག་བཏང་འདུག། རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་རང་བཞིན་གྱི་ཁྲོད་བོད་མི་གཞོན་སྐྱེས་ཚོས་ལས་འགུལ་གྱི་ནང་ནུས་པ་གོང་མཐོར་གཏོང་དགོས་པ་གལ་ཆེ་ཡིན་པ་གསུངས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150བོད་ཟླ་དྲུག་པའི་ཚེས་3དང་ཕྱི་ལོ་2023ཕྱི་ཟླ་བདུན་པའི་ཚེས་20གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གནས་སྡོད་མི་མང་ཚོར་ཉིན་ལྟར་མཇལ་ཁ་སྩལ་གནང་མཛད་པའི་སྐབས། སྐབས་བབ་སོ་སོར་བཀའ་སློབ་དུ་མ་ཞིག་ཕེབས་པའི་ཁོངས་ནས། ཁ་སང་ཕྱི་ཟླ་བདུན་པའི་ཚེས་19སྔ་དྲོའི་མཇལ་ཁའི་སྐབས། ལ་དྭགས་པ་ན་གཞོན་ཞིག་ལ་ནང་པ་སངས་རྒྱས་པའི་གཞུང་སྤྱི་དང་ལྷག་པར་དུ་ནང་པའི་གཞུང་ནས་གསུངས་པའི་སེམས་ཁམས་རིག་པའི་སྐོར་དེ་དག་ལ་སློབ་གཉེར་བྱས་ཚེ། རང་ཉིད་ཀྱི་ཉམས་ལེན་དང་རང་གཞན་གཉིས་ཀའི་བདེ་སྐྱིད་ལ་ཕན་ཐོགས་ཡོང་རྒྱུ་ཡིན་པ་བཀའ་གནང་འདུག། ལ་དྭགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་གནས་སུ་ཕྱི་ཟླ་བདུན་པའི་ཚེས་17ནས་འགོ་འཛུགས་ཀྱིས་ལ་དྭགས་ས་གནས་སུ་གནས་སྡོད་བོད་མི་དགུང་ལོ་75ལས་རྒན་པ་རྣམས་དང་ལ་དྭགས་ཡུལ་པ་རྣམས་ལ་ཉིན་རེ་བཞིན་མཇལ་ཁ་སྩལ་བཞིན་འདུག། ༸གོང་ས་མཆོག་གིས་མཇལ་ཁ་སྩལ་བཞིན་པའི་བརྙན་ཐུང་ཞིག་དགའ་ལྡན་ཕོ་བྲང་ནས་དྲ་ཐོག་སྤེལ་ཡོད་པའི་ནང་། མགོན་པོ་མཆོག་གིས་སེམས་ཁམས་འཕྲོད་བསྟེན་དགོས་གལ་ཆེ་བའི་སྐོར་བཀའ་སྩལ་བའི་ནང་། ཡིན་གཅིག་མིན་གཅིག་གྲྭ་པ་ཡིན་དགོས་ཡོད་མ་རེད། Don't have to be a monk or a nun. Lay person can join that if he's interested. It's up to you to decide. ད་ལྟ་ནང་པའི་དཔེ་ཆ་ཞིག་ལྟ་གི་ཡིན་ན། If you look at Buddhist, it's very important to look at Buddhist texts. དེ་རིང་ཁ་སང་ཚན་རིག་པ། Even these days, it goes hand in hand with modern science, ལྷག་དོན་ཀླད་པའི་ཚན་རིག་པ་དེ་ཚོ་གིས་སེམས་ཀྱི་འགྲོ་སྟངས་སྐོར་ལ་ཡ། ནང་པའི་ལྟ་གྲུབ་ལ་ཡ་དོ་སྣང་ཞེ་པོ་ཅིག་དེ་ངའི་རྩར་ཡོང་གི་ཅིག། Scientists who study brain emotions are very interested in བྱས་ཙང་ང་ཚོ་སེམས་ཁམས་རིག་པའི་སྐོར་ལ་ཡ་ནང་པའི་བསྟན་བཅོས་ཀྱི་བཤད་བཞག་པ་དེ་ལས་ལྷག་ཧ་ལམ་ཡོད་མ་རེད། It's very deep. There's probably no other philosophy that explains it as good. ཁྱོད་གཞུག་པོ་དེ་ལྟ་ཐུབ་ན། ཨ་ནི་སོ་སོས་ཉམས་ལེན་བྱེད་ཡ་ལ་ཕན་གྱི་རེད། It helps with ཡང་ཅིག་མི་ལ་ཕར་ཅིག་གི་སེམས་ཁམས་རིག་པའི་སྐོར་ལ་འགྲེལ་བཤད་རྒྱག་ཡ་དེ་ཕན་ཐོགས་ཡོང་གི་རེད། དེ་བཞིན་མགོན་པོ་མཆོག་གིས་ལ་དྭགས་པའི་གཞོན་སྐྱེས་ཤིག་ལ་རྒྱ་གར་གནའ་བོའི་རིག་གཞུང་ཐོག་ལ་བཀའ་སློབ་སྩལ་དོན་དུ། Sort of nature, what to say, དེ་ནཱ་ལེནྡྲའི་ལྟ་གྲུབ་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལྟ་གྲུབ་ལ་བསམ་བློ་གཏོང་སྟེ་དཔྱད་པ་གནང་དགོས་རྒྱུ་གལ་ཆེན་ཡིན་པ་དང་། གལ་ཏེ་རང་ལ་གོ་སྐབས་རག་པ་ཡིན་ན་བརྟག་དཔྱད་ཞིབ་འཇུག་མང་པོ་བྱས་ཏེ་སངས་རྒྱས་ཟེར་ན་ག་རེ་ཡིན་དང་བདག་ཟེར་བ་གང་དུ་ཡོད་སོགས་ལ་བསམ་ཞིབ་དང་འཚོལ་ཞིབ་དགོས་གལ་ཆེན་པོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་11ཉིན་ལ་དྭགས་ས་གནས་སུ་ཞབས་སོར་བདེ་བར་འཁོད་ཡོད་ཅིང་། ཕྱི་ཚེས་14ཉིན་ལ་དྭགས་གླེ་ཆུ་གཙུག་ལག་ཁང་དུ་ཇོ་བོའི་གནས་གཟིགས་ལ་ཕེབས་སྐབས་འཛམ་གླིང་འདིའི་སྟེང་ཞི་བདེ་བསྐྲུན་ཆེད་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་ཡོད་པ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་གནས་སུ་ཕྱི་ཟླ་བདུན་པའི་ཚེས་21ཉིན་རྒྱལ་སྲས་ལག་ལེན་སོ་བདུན་མའི་བཀའ་ཆོས། ཕྱི་ཚེས་22ཉིན་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་རྒྱུ་ཡིན་པ་དང་། དེ་བཞིན་ཕྱི་ཚེས་23ཉིན་ལ་དྭགས་ནང་ཚོགས་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་གཉིས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་དུ་མཛད་འཆར་གཞན་དང་འབྲེལ་དགའ་ལྡན་ཕོ་བྲང་ནས་དམིགས་བསལ་གསལ་བསྒྲགས་ཞུས་མེད་ཀྱང་། དེ་སྔོན་མགོན་པོ་མཆོག་གིས་ཞལ་བཞེས་མཛད་པ་བཞིན་ལ་དྭགས་གཤམ་ལྗོངས་དང་ནུབ་ར་ལྗོངས་སུ་ཞབས་སོར་འཁོད་ཕྱིར་ས་གནས་སུ་གྲ་སྒྲིག་གནང་བཞིན་ཡོད་པ་རེད་འདུག། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། མདོ་སྨད་རྫོང་གི་སྒོ་མང་ས་ཁུལ་དུ་ས་གནས་གཞུང་གི་ཆོག་མཆན་ཡོད་བཞིན་དུ་གློ་བུར་དུ་དུས་འཁོར་དབང་ཆེན་ཚུགས་རྒྱུ་བཀག་པ་མ་ཟད། དྲག་ཆས་ཉེན་རྟོག་པ་འབོར་ཆེན་ཡོང་ནས་ཐ་ན་བཞེངས་གྲུབ་ཟིན་པའི་རྡུལ་ཚོན་གྱི་དཀྱིལ་འཁོར་སྟེང་ལ་ཡང་ཆུ་བླུགས་ནས་གཏོར་བཤིག་བཏང་བ། བོད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་བྱུང་། ཁུངས་ལྡན་གནས་ཚུལ་འབྱོར་བར་གཞིགས་ན། མདོ་སྨད་མཚོ་སྔོན་ཞིང་ཆེན་མཚོ་ལྷོ་མང་རྫོང་ཁུལ་གྱི་ཨ་ཏི་དགོན་པའི་དགོན་བདག་ཨ་ཏི་རིན་པོ་ཆེ་མཆོག་གིས་བོད་ཟླ་དྲུག་པ་ཚེས་4ཆོས་འཁོར་དུས་ཆེན་ཉིན་ནས་བཟུང་མང་རྫོང་ས་གནས་སུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་རྒྱུ་གཏན་འཁེལ་ཟིན་པ་མ་ཟད། ཨ་ཏི་རིན་པོ་ཆེ་དབུ་བཞུགས་ཐོག་ཉིན་མང་པོའི་གོང་ནས་སྔོན་འགྲོའི་ས་ཆོག་གི་བྱ་བ་རྣམས་ཡོངས་སུ་ཟིན་ཏེ། རྡུལ་ཚོན་གྱི་དཀྱིལ་འཁོར་ཡང་ཡོངས་སུ་བཞེངས་གྲུབ་ཟིན་འདུག། འོན་ཀྱང་ཕྱི་ཟླ་བདུན་པའི་ཚེས་19བོད་ཟླ་དྲུག་པའི་ཚེས་2ཀྱི་སྔ་དྲོའི་ཆུ་ཚོད་6པ་ཡས་མས་ཤིག་ལ་གློ་བུར་དུ་དྲག་ཆས་ཉེན་རྟོག་པ་འབོར་ཆེན་ཡོང་ནས་དུས་འཁོར་དབང་ཆེན་གསུང་མི་ཆོག་རྒྱུ་བཤད་ནས། བཙན་དབང་གིས་གུར་ཚང་མ་སློག་ཏུ་བཅུག་འདུག་པ་མ་ཟད། བཞེངས་གྲུབ་ཟིན་པའི་རྡུལ་ཚོན་གྱི་དཀྱིལ་འཁོར་སྟེང་ལ་ཡང་ཆུ་བླུགས་ཏེ་གཏོར་བཤིག་བཏང་བ། བདེ་འཇགས་སྲུང་སྐྱོབ་ཆེད་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་བྱུང་། དུས་འཁོར་དབང་ཆེན་ནི་བོད་ནང་ཧ་ཅང་གྲགས་ཆེ་བའི་གསང་སྔགས་ཀྱི་དབང་ཞིག་ཡིན་ཞིང་། དེའི་གྲ་སྒྲིག་ཆེད་ཉིན་མང་པོ་འགོར་བ་མ་ཟད། ཆོས་ཞུ་བ་འབོར་ཆེན་དབང་ཞུ་བར་བཅར་སྲོལ་ཡོད་པ་ལྟར། མང་རྫོང་གྲོང་རྡལ་ཁུལ་གྱི་རྩྭ་ཐང་ཡངས་ཤིང་རྒྱ་ཆེ་བའི་ཁོར་ཡུག་ཞིག་གི་ཐོག་མང་ཚོགས་ནས་སྡོད་གུར་1000ལྷག་བརྒྱབ་ཡོད་པ་དེ་དག་ཀྱང་དྲག་ཆས་ཉེན་རྟོག་པས་གཏོར་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། མང་རྫོང་དུ་ཨ་ཏི་རིན་པོ་ཆེས་དུས་འཁོར་དབང་ཆེན་གནང་རྒྱུར་ས་གནས་གཞུང་གི་ཆོག་མཆན་ཡང་ཐོབ་ཟིན་པ་ཡིན་འདུག་ད་རེས་གློ་བུར་དུ་དུས་འཁོར་དབང་ཆེན་གནང་རྒྱུ་བཀག་འགོག་བྱས་པར་མང་ཚོགས་ནས་བློ་ཕམ་བྱེད་བཞིན་འདུག་ཅིང་། དཔེར་ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ས་གནས་དེའི་མི་གཞན་ཞིག་གིས་ཁོང་གི་ནང་མི་ཚོ་དུས་འཁོར་དབང་ཆེན་ཞུ་བར་འགྲོ་རྒྱུའི་གྲབས་བྱེད་བཞིན་ཡོད་ན་ཡང་། ད་དུས་འཁོར་དབང་ཆེན་གསུང་འཇུག་རྒྱུ་མིན་ལུགས་ཀྱི་གནས་ཚུལ་ཐོབ་པར་བློ་འགྱོད་བྱུང་ཞེས་འགྲེལ་བརྗོད་བྱེད་ཀྱི་འདུག་ས་གནས་གཞུང་གི་ཆོག་མཆན་ཡོད་བཞིན་དུ་བཀག་འགོག་བྱེད་དོན་ཐད་ས་གནས་མི་མང་གི་བཤད་ཚུལ་ལྟར་ན། དུས་འཁོར་དབང་ཆེན་ཆེད་སྒོར་མོ་ཁྱོན་ཆེ་བསྡུ་རུབ་བྱས་པ་དང་། ཡང་ཏང་གི་མི་སྣ་ཚོ་ཆོས་ལུགས་ཀྱི་ལས་དོན་ནང་ཞུགས་ལུགས་ཀྱི་ནག་ཉེས་གཉིས་བཀལ་ཡོད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཡང་གནས་ཚུལ་ཡོང་ཁུངས་ཀྱིས་བཤད་པ་ལྟར་ན། དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་མི་སྣ་འགའ་ཤས་བཀག་ཉར་བྱས་འདུག་པ་མ་ཟད། ས་གནས་གཞུང་གི་འགོ་ཁྲིད་ཁག་ཅིག་ཀྱང་བཀག་ཉར་བྱས་ཡོད་འདུག་ཡང་དེའི་གོང་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་གུང་ཐང་སྐུ་ཕྲེང་བདུན་པ་མཆོག་གིས་མཛོད་དགེ་ས་ཆ་རུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩོལ་རྒྱུའི་ཆོག་མཆན་ཐོབ་སྟེ་སྟ་གོན་དང་དབང་འགོ་ཚུགས་ལ་ཉེ་བའི་སྐབས། རྒྱ་ནག་གཞུང་གིས་ཀན་ལྷོ་ཁུལ་བཙུགས་ནས་ལོ་70་འཁོར་བའི་དུས་སྟོན་དང་གཞུང་འབྲེལ་ཚོགས་འདུ་སོགས་དང་སྐབས་འཁེལ་ཡོད་ལུགས་བརྗོད་ནས་དུས་འཁོར་དབང་ཆེན་གནང་རྒྱུ་བཀག་འགོག་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་རང་བཞིན་ལ་འགྱུར་ལྡོག་འགྲོ་བཞིན་པའི་ཁྲོད། བོད་རིགས་གཞོན་སྐྱེས་ཚོས་ལས་འགུལ་གྱི་ནུས་པ་གོང་མཐོར་གཏོང་དགོས་པ་དང་། ཡང་རྒྱ་ནག་དམར་ཤོག་འདི་ནི་དེང་སྐབས་རྒྱལ་སྤྱིའི་སྤྱི་ཚོགས་ལ་ཉེན་ཁ་བཟོ་མཁན་གྱི་སྲིད་གཞུང་ཞིག་ཏུ་ངོས་འཛིན་བྱེད་མཁན་ཇེ་མང་དུ་འགྲོ་བཞིན་པའི་དུས་འདིར། བོད་པ་གཞོན་སྐྱེས་ཚོས་སོ་སོའི་གནས་ཡུལ་རྒྱལ་ཁབ་ཁག་ནང་བོད་དོན་འཐབ་རྩོད་དང་འབྲེལ་ལས་འགུལ་གྱི་ནུས་པ་གོང་མཐོར་གཏོང་དགོས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡོ་རོབ་དམིགས་བསལ་སྐུ་ཚབ་ཟུར་པ། རྒྱ་ནག་གཞུང་དང་ལྷན་དུ་བོད་རྒྱ་འབྲེལ་མོལ་ཐེངས་10་ཙམ་གནང་མྱོང་མཁན་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུང་གི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་སྐབས་འཛམ་གླིང་ཁྱོན་ཡོངས་ནས་རྒྱ་ནག་དམར་ཤོག་གཞུང་ལ་ལྟ་ཚུལ་ཐད་འགྱུར་ལྡོག་ཆེན་པོ་འགྲོ་བཞིན་ཡོད་པའི་དུས་སྐབས་འདིར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་བཀའ་ཤག་གི་ངོས་ནས་བཞུགས་སྒར་རྡ་རམ་ས་ལར་རྒྱལ་ཁབ་འདྲ་མིན་16་ནས་བོད་རིགས་གཞོན་སྐྱེས་100་ཙམ་ཞིག་ལྷན་འཛོམས་ཐོག་མ་འོངས་བོད་ཀྱི་འཐབ་རྩོད་དང་འབྲེལ་བའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཞེས་པ་ཞིག་སྐོང་ཚོགས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ནས། ཐེངས་འདིའི་རྒྱལ་སྤྱིའི་རང་བཞིན་གྱི་ཚོགས་ཆེན་ཐོག་གཏམ་བཤད་པ་གཙོ་གྲས་ཤིག་ཡིན་འདུག་པ་དང་། ཁོང་གིས་རྒྱ་ནག་དམར་ཤོག་ནི་དེང་སྐབས་རྒྱལ་སྤྱིའི་སྤྱི་ཚོགས་ལ་ཉེན་ཁ་བཟོ་མཁན་གྱི་སྲིད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་པ་མངོན་གསལ་དོད་དུ་འགྲོ་བཞིན་ཡོད་པའི་སྐབས་དང་བསྟུན། བོད་རིགས་གཞོན་སྐྱེས་ཚོས་སོ་སོའི་གནས་ཡུལ་རྒྱལ་ཁབ་ཁག་ནང་བོད་དོན་འཐབ་རྩོད་དང་འབྲེལ་བའི་ལས་འགུལ་གྱི་ནུས་པ་གོང་མཐོར་གཏོང་དགོས་པ་གསུང་གི་འདུག་ངའི་གི་ལྟ་ཕྱོགས་བྱས་པ་ཡིན་ན། ཨ་ནི་དེང་སང་གི་ཅིག་གི་རྒྱལ་སྤྱིའི་གི་གནས་སྟངས་དང་རྒྱ་ནག་གི་གནས་སྟངས་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་འདས་པའི་ལོ་30 40་ནང་ལ་ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཁོར་ཡུག་བོད་པའི་གི་འཐབ་རྩོད་ཐོག་ལ་རྒྱལ་སྤྱིའི་ཁོར་ཡུག་དེ་ཡང་བཟང་རུ་ཞེ་དྲག་ཕྱིན་ཤག་དེ་འདྲ་ཡིན་ཙང་ང་རང་ཚོ་གི་བོད་པའི་གི་འཐབ་རྩོད་ཐོག་ལ་རེ་བ་ཆེན་པོ་ཅིག་ཤར་ཡག་གི་དུས་ཚོད་རེད་འདུག་དེ་འདྲ་ཡིན་ཙང་ང་རང་ཚོ་བོད་པའི་གི་བོད་མིའི་ཐོག་ནས་བློ་བསྒྲིམས་ཏེ་སེམས་ཤུགས་མ་བརླག་པ་བྱས་ཏེ་དཀའ་ལས་ཅིག་བརྒྱབ་ཐུབ་ཡིན་ན། ང་རང་ཚོའི་འཐབ་རྩོད་ལ་གོ་སྐབས་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་འཛམ་གླིང་ཁྱོན་ཡོངས་སུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཤུགས་ཆེ་རུ་གཏོང་རྒྱུ་ནི་སྐབས་16་པའི་བཀའ་ཤག་གི་དགོངས་དོན་གཙོ་བོ་གྲས་ཤིག་ཡིན་པ་དང་། ཨོ་སི་ཀྲི་ལི་ཡའི་གནས་བཞུགས་གདོང་འདུས་སྐྱིད་འཛོམས་ལགས་ནི་ཨོ་གླིང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འཐབ་ཇུས་ལས་འགུལ་སྣེ་ཁྲིད་པ་ཡིན་ཞིང་། ཁོ་མོས་གཞོན་སྐྱེས་ཚོས་རྒྱུན་དུ་བོད་དོན་ལས་འགུལ་སྤེལ་བའི་སྐབས་སུ་བཟང་ཕྱོགས་ཀྱི་ཤུགས་རྐྱེན་སྤྲད་ཐུབ་པའི་ཁོར་ཡུག་ཞིག་དགོས་རྒྱུ་ནི་གལ་ཆེ་ཡིན་པས། དེ་རྒྱ་གར་ལ་ཡོད་པ་གསུང་གི་འདུག་རྒྱལ་ཁབ་མང་པོ་ཅིག་གིས་ད་དེ་རིང་ཁ་སང་སྔོན་མའི་གི་རྒྱ་ནག་ཟེར་མཁན་དེ་འབྲེལ་བ་གལ་ཆེན་པོ་ཡིན་པ་དེ་དེང་སང་རྒྱ་གར་མཐོང་གི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་དེ་ལ་བསྡད་བསྡད་ཡོད་རེད། ང་ཚོ་རྒྱ་གར་གཞུང་དང་འབྲེལ་བ་ཡག་པོ་ཡོད་རེད། ང་ཚོའི་ངོས་ནས་རྒྱ་གར་གཞུང་མཉམ་པོ་ལ་འབྲེལ་བ་ཤུགས་ཆེ་རུ་བཏང་སྟངས། དེ་ནང་བཞིན་ཨ་ནི་ང་རང་ཚོ་ཡོད་སའི་རྒྱལ་ཁབ་ད་ཨོ་སི་ཀྲི་ལི་ཡ། ཨ་མེ་རི་ཀ། ཁེ་ན་ཌ། ད་ཨིང་ལན། འདི་ཚོ་ཚང་མའི་ནང་ལ་རྒྱ་གར་ཕོན་ཆེན་པོ་ཞེ་པོ་ཡོད་རེད་བ། རྒྱ་གར་གྱི་ཌི་ཡ་སི་པོ་ར་ལབ་འདུག་བ། རྒྱ་གར་གྱི་ད་གང་ལྟར་སྤྱི་ཚོགས་དཔེ་ཤུགས་ཆེན་པོ། ཁོ་ཚོ་ལ་ནུས་པ་དཔེ་ཡོད་རེད། གང་ཡིན་ཟེར་ན་རྒྱ་གར་གཞུང་འདི་གིས་ཞལ་འདེབས་རྒྱག་མཁན་མང་པོ་ཅིག་ཕྱིའི་རྒྱལ་ཁབ་ཁག་གིས་རྒྱ་གར་ཚོས་ཀྱིས་ཞལ་འདེབས་རྒྱག་གི་ཡོད་རེད། ནུས་ཤུགས་སྤྲད་ཀྱི་ཡོད་རེད། རྒྱུན་དུ་སོ་སོའི་གནས་ཡུལ་རྒྱལ་ཁབ་ཀྱི་གནས་སྟངས་དང་ལངས་ཕྱོགས་ལ་གཞིགས་པའི་བོད་དོན་ལས་འགུལ་སྤེལ་རྒྱུ་གལ་ཆེ་ཡིན་ནའང་། རྟག་ཏུ་གཞིས་བྱེས་བོད་མི་ཡོངས་ལ་ཛ་དྲག་གི་ལས་འགན་གཙོ་བོ་ཞིག་ཡོད་པ་ནི། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་ཐོག་ཡ་རབས་སྤྱོད་བཟང་དང་འཇོན་ཐང་དེ་དག་ལག་ལེན་གྱི་ཐོག་ནས་ཀུན་གྱི་མདུན་སར་མངོན་ཐུབ་པ་བྱ་རྒྱུ་དེ་ཡིན་ཞིང་། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ཐེངས་འདིའི་ཚོགས་ཆེན་ཐོག་བོད་ཀྱི་ལེགས་བྱང་དང་བོད་མིའི་ངོ་བོ། བྱུང་རབས་ལོ་རྒྱུས་བཅས་ཀྱི་ཐོག་གསུང་བཤད་གནང་ཡོད་པ་རེད། འཛམ་བུ་གླིང་གི་ས་ཆ་འདྲ་མིན་ནས་ཕེབས་མཁན་གཞོན་ནུ་དེ་ཚོ་ཚང་མ་སོ་སོ་སོའི་ས་ཆ་ལ་ཕེབས་འགྲོ་དུས། སོ་སོ་སོའི་ས་གནས་ཀྱི་གལ་ཆེའི་མི་སྣ་དང་ཆབ་སྲིད་པ་དང་ད་ག་ནང་བཞིན་གྱི་ད་ཐིང་ཊེང་ཟེར་གྱི་འདུག་བ། ད་ཅིག་ག་རེ་ཟེར་དགོས་རེད། བསམ་བློ་བཏང་བསྡད་མཁན་གྱི་ད་གལ་ཆེའི་མི་སྣ་དེ་ཚོ་མཉམ་དུ་ནམ་རྒྱུན་ནས་འབྲེལ་བ་བྱས་ནས། ཁོ་ཚོས་ཀྱི་བོད་དོན་གྱི་རྒྱབ་ཅིག་གནས་ཚུལ་ཆ་ཚང་ཤེས་ཐུབ་པ་ཅིག་བཟོས་ནས། དེ་འདྲའི་བརྒྱུད་ནས་ཨ་ནི་བོད་དོན་དེ་ད་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སླེབས་ཐུབ་ཡས་དང་། དེ་ལ་འགུལ་སྐྱོད་ཅིག་ཐེབས་ཐུབ་ཡས། རྒྱ་ནག་གཞུང་གིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་སུ་ཡིན་པའི་སྐོར་ད་བར་རྒྱལ་སྤྱིའི་སྟེང་འཁྱོག་བཤད་སྣ་ཚོགས་ཤིག་བྱས་དང་བྱེད་མུས་ཡིན་པར་བརྟེན། བོད་དོན་འཐབ་རྩོད་ཀྱི་ཞུ་གཏུག་ལས་འགུལ་རྒྱལ་སྤྱིའི་སྟེང་གྲུབ་འབྲས་ལྡན་པ་ཞིག་ཡོང་བར་བོད་ཀྱི་དངོས་ཡོད་ལོ་རྒྱུས་དང་རྒྱལ་སྤྱིའི་སྟེང་བོད་ཀྱི་ཁྲིམས་དོན་གནས་བབ་ཁ་གསལ་ཞུ་གཏུག་བྱ་རྒྱུ་དེ་ཡིན་པ་རེད། ཕྱི་ལོ་1985་ནས་2011་བར་བོད་གཞུང་དགའ་ལྡན་ཕོ་བྲང་ཡིག་ཚང་གི་ཁྲིམས་ཀྱི་སློབ་སྟོན་པ་ལོ་རྒྱུས་སྨྲ་བ་སྐུ་ཞབས་མའི་ཀལ་ཝན་པྲག་ལགས་ཀྱིས་ཞུ་གཏུག་ལས་འགུལ་སྤེལ་བའི་སྐབས་ཁྲིམས་ཐོག་ནས་བོད་དོན་གནས་བབ་འགྲེལ་བརྗོད་བྱེད་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། Each Tibetan youth is an ambassador for Tibet. ད་སྐབས་འཛམ་གླིང་གི་ཡུལ་གྲུ་ཁག་ནང་བོད་མི་གཞོན་སྐྱེས་སློབ་སྦྱོང་བྱེད་མཁན་དང་ལས་ཀ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད། གཞོན་སྐྱེས་དེ་ཚོ་ནི་བོད་མིའི་ངོ་ཚབ་ཡིན་པས་ཚང་མར་སོ་སོར་འཁྲིས་པའི་འོས་འགན་རེ་ཡོད། ལྷག་དོན་དུ་རྒྱལ་སྤྱིའི་སྲིད་གཞུང་ཁག་དང་གསར་འགོད་པ་མང་ཚོགས་སོགས་ཀྱི་ཁྲོད་ཞུ་གཏུག་ལས་འགུལ་སྤེལ་སྐབས་ཁྲིམས་ཐོག་ནས་བོད་ཀྱི་གནས་བབ་འགྲེལ་བརྗོད་བྱེད་རྒྱུ་ཡི་འོས་འགན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་བོད་མིའི་གཞུང་ཞབས་ཟུར་པ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འདས་པའི་མི་ལོ་38་ཙམ་ཞིག་བཙན་བྱོལ་བོད་གཞུང་གི་ནང་དྲུང་ཆེ་ཆུང་ལ་སོགས་པའི་ལས་གནས་འདྲ་མིན་ཐོག་ཞབས་ཕྱི་ཞུས་ཡོད་ཅིང་། ཁོང་གིས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་དུས་སྐབས་འདིར་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་བྱེད་མུས་ཡིན་པ་དེར་གཞོན་སྐྱེས་ཚོས་རྒྱབ་སྐྱོར་བྱེད་རྒྱུ་ནི་བོད་དོན་འཐབ་རྩོད་དང་འབྲེལ་བའི་འོས་འགན་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། ག་ཚོད་དེ་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གནང་བྱས་དེའི་ནང་ལ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ག་ད་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་ག་ད་ང་ཚོའི་མིང་དོན་མཚུངས་པའི་རང་སྐྱོང་ཅིག་དགོས་ཀྱི་ཚུལ་འདི་གཞུང་ནས་དེ་རྩོད་ལེན་གནང་དགོས། དེའི་ཐོག་ལ་ང་ཚོ་ཚང་མས་ཤུགས་སྣོན་བརྒྱབ་བྱས་ཁམས་པ་གཅིག་རྒྱབ་གཅིག་སྣོན་བྱས་ནས་བྱེད་དགོས་ཀྱི་ཚུལ་ངས་ཁ་སང་འདུག་སེ་བཞག་པ་ཡིན། ད་ག་རང་ཡིན་མི་འདུག་གཞན་དག་ལ་མི་གཅིག་འདི་རེད། གཉིས་པ་དེ་ཨ་ནི་ད་ལྟ་གཞན་དག་ཚོ་མི་ཧུར་ཐག་པ་གནང་འདུག་ལ་འདོད་ད་དུང་མུ་མཐུད་ནས་ཧུར་ཐག་གཙོ་ཆེ་ཤོས་དེ་རྡོག་རྩ་གཅིག་སྒྲིལ་བྱས་བྱས་གནང་དགོས་དེ་ཡག་པོ་ཞུ་སོང་། ད་ངས་ཞུ་ཡ་ད་ག་ཡིན། གཞན་ཡང་འདི་ཚེས་18་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐོག་བཀའ་སློབ་ཕེབས་པའི་ནང་བོད་ཀྱི་གནད་དོན་དེ་ཆབ་སྲིད་ཙམ་མིན་པར་འཛམ་གླིང་སྤྱི་དང་འབྲེལ་བ་ཡོད་པ་བཀའ་གནང་འདུག་པ་མ་ཟད། བོད་རིགས་གཞོན་སྐྱེས་ཚོས་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་བཟང་པོ་དེ་དག་མི་ཉམས་རྒྱུན་འཛིན་གནང་དགོས་གལ་ཆེ་བའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གྲུབ་ཡིན། འདས་པའི་ཉིན་གྲངས་གསུམ་རིང་གི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་མཇུག་སྒྲིལ་བའི་རྗེས། ཚོགས་བཅར་བ་ཚོར་ཚོགས་འདུའི་ནང་དོན་དང་ཕན་ཚུན་འབྲེལ་མཐུད་ཀྱི་ནུས་པ་བཅས་ལ་བརྟེན་ནས་རང་རང་སོ་སོའི་ཡུལ་གྲུའི་ནང་ཕྱིར་ལོག་རྗེས། བོད་མི་རིགས་ཀྱི་ངོ་བོ་ཉར་ཚགས་དང་། དེ་བཞིན་བོད་དོན་ཞུ་གཏུག་མཚོན་པའི་ལས་དོན་སྤེལ་ཕྱོགས་ཐད་བསམ་བློའི་ཁ་ཕྱོགས་གསར་པ་ཇི་སྙེད་སོགས་དང་འབྲེལ་བའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། མི་རིགས་ཤིག་གི་འཐབ་རྩོད་ཁྲོད་ལ་ཡ་གཞོན་སྐྱེས་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་ད་རེས་བཞུགས་སྒར་རྡ་རམ་ས་ལར་རྒྱལ་ཁབ་16་ནས་ཨ་ནི་བོད་ཀྱི་གཞོན་སྐྱེས་100་ལྷག་ལྷན་འཛོམས་ཀྱི་ཐོག་ནས་མ་འོངས་པ་ལ་ཡ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ཨ་ནི་གཞོན་སྐྱེས་དེ་དག་གིས་མུ་མཐུད་ཨ་ནི་བོད་དོན་ཞུ་གཏུག་ལས་འགུལ་སྤེལ་རྒྱུ་ཡིན་པ་གསུང་གི་འདུག། ད་ལྟ་རྒྱ་ནག་ནང་ལོགས་ལ་ད་རེས་ང་ཚོ་ཚོགས་འདུ་འདི་བརྒྱུད་བྱས་ཨ་ནི་མི་100་ལྷག་གཞོན་སྐྱེས་100་ལྷག་ཞིག་ཡོད། ས་ཕྱོགས་ག་བ་ག་ས་ནས་སླེབས་ཡོད་རེད། དེའི་ཚོགས་འདུ་ཚང་མ་ལ་ད་ནང་དོན་གཙོ་བོ་དེ་ད་ལྟའི་ཆར་ལ་ཡ་བོད་ནང་གི་གནས་སྟངས་དེ་ལ་ང་ཚོ་རྩ་བ་ཉིད་ནས་ངོས་ལེན་གནང་ཐུབ་ཀྱི་མི་འདུག། དེ་བྱེད་དུས་ཚང་མ་ལ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པའི་སྐབས་དེ་ལ་བོད་དང་རྒྱ་ནག་གི་དཀའ་རྙོག་དེ་སེལ་ཡག་གི་དུས་ཚོད་ཡག་ཤོས་དེ་ད་ལྟ་རེད། དེ་བྱེད་དུས་ཚང་མ་ལ་དེ་བོད་པ་ཙམ་མ་ཡིན་པར་རྒྱ་ནག་ཁྱེད་རང་ཚོ་ལ་ཁེ་ཕན་ཡོད་རེད། དེ་བྱེད་དུས་ཚང་མ་ལ་ཨ་ནི་རྒྱ་ནག་གི་འོག་ལ་ད་ལྟའི་གི་གནས་སྟངས་དེ་མྱངས་མཁན་ང་ཚོ་གཅིག་པ་མ་རེད། ད་ཧོང་ཀོང་དང་ཝི་གུར་དང་ཚང་མ་མང་པོ་ཅིག་ཡོད་རེད། ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ང་ཚོ་གི་ཨ་ནི་ང་ཚོས་ད་རྒྱ་ནག་གི་མ་འགྲིག་པ་དེ་ལ་ང་ཚོ་མ་འགྲིག་པ་ཞུ་གི་ཡིན། ཡིན་པས་ཡིན་ནའི་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་གང་ཡིན་ཐོག་ལ་དེ་རིང་འདི་ང་ཚོ་གཏོར་བཤིག་བཏང་ཡག་དང་ཨ་ནི་ཅིག་རྒྱལ་ཁབ་གཅིག་ལ་རིག་གཞུང་གཅིག་གི་ཨ་ནི་སྲིད་བྱུས་སྟེང་དུ་ཚོ་ཐད་དྲགས་ཤག་ད་ང་ཚོ་རྩ་བ་ཉིད་དེ་ལ་ངོ་རྒོལ་ཤུགས་ཆེན་པོ་ཡོད། ད་ལྟའི་ཆ་ལ་ང་ཚོ་འདི་ལ་སླེབས་དུས་ཙམ་པ་དང་པོ་ཝི་ཊེག་ལབ་ཡ་དེ་ནང་ལོགས་འཛུལ་དུས་ད་དང་པོ་ང་འགོ་བཙུགས་དུས་ཙམ་པ་ང་རང་སེམས་ནང་དོགས་པ་འདྲ་བྱས། ཝི་ཊེག་ང་ཚོའི་གི་གང་ལྟར་ང་ཚོ་བོད་དོན་སྐོར་ལ་ལས་ཀ་བྱས་དང་བྱེད་བཞིན་པའི་གི་ཚོགས་པ་ཁག་མང་པོ་ཅིག་རེད། བྱས་གནང་དང་གནང་བཞིན་པ་གཅིག་ལ་ཡང་བསྐྱར་ཚོགས་པ་གསར་པ་ཅིག་ག་རེ་བྱས་ནས་དགོས་རེད་ལབ་བསམ་ཡས་ཅིག་བསམ་བློ་འགྲོ་རྒྱུ་འཁོར་གི་ད་དེ་ག་རེ་བྱས་ནས་དམིགས་ཡུལ་ག་རེ་རེད་བསམ་དུས་ཙམ་ཨ་ནི་སོ་སོ་གི་དེ་སྐོར་ལ་ཏིག་སློབ་སྦྱོང་བྱེད་པ་ཁེལ་གི་ད་ཝི་ཊེག་ང་ཚོའི་དམིགས་ཡུལ་དངོས་གནས་ག་རེ་རེད། ཝི་ཊེག་གི་དམིགས་ཡུལ་དེ་དེ་བྱེད་དུས་ཙམ་པ་ཝི་ཊེག་ནང་ལོགས་ལ་ཨོ་ཚང་མ་བོད་པ་རེད་ད། ང་རང་ཚོ་དང་ཤོས་འདིར་ད་ང་རང་ཚོའི་གི་བོད་ཀྱི་གནད་དོན་འདི་ང་ཚོ་བོད་མིའི་གི་དཀའ་ལས་བརྒྱབ་ནས་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཡར་འཁྱེར་ནས་འགྲོ་ཡ་དེ་ང་རང་ཚོ་དེ་སྒང་ལ་བོད་མིའི་གཞོན་སྐྱེས་ལབ་དུས་ཙམ་པ་ཨ་འདི་གི་ཨ་ལས་དེ་འདྲའི་གི་ལམ་ཁ་ཅིག་ལབ་དུས་ཙམ་པ་ཡང་ཀླད་པ་ནང་ལ་ཨ་ལས་དེ་ཡང་འགྲོ་སྟངས་གསར་པ་ཅིག་རེད་ད། དངོས་གནས་དྲང་གནས་དེ་དངོས་གནས་སེམས་ཤུགས་འཕར་མ་ཡོང་དགོས་ཡ་གི་གནས་སྟངས་ཅིག་བྱས། ཡང་གཞོན་སྐྱེས་ལབ་དུས་ཙམ་པ་དམིགས་བསལ་ང་ཚོ་སེམས་ནང་ཚོར་བ་མ་འདྲ་ཅིག་སླེབས་ཀྱི་འདུག་ཨ། སྐུ་ངོ་དེ་ཚོ་ཡ་ར་སྐུ་ངོ་ཞིག་བཀའ་དྲིན་འཇལ་ཡ་ད་དེ་འདྲའི་སྐོར་ལ་ཅིག་གསུང་དུས་སྐབས་སུ་དངོས་གནས་སེམས་ལ་ཅིག་ཤུགས་ཆེན་པོ་ཞིག་འདུག་སྤྱིར་བཏང་ནམ་རྒྱུན་སྐུ་ངོ་ཞིག་སེམས་ལ་ཉེ་བོ་བཞག་ཡ་ཐབས་ཤེས་ཤིག་ཡིན་དེ་དྲན་གསོ་འདྲ་བོ་བྱུང་། ང་ཚོ་དེ་ཝི་ཊེག་དེ་ང་ཚོ་གྷ་རཱས་རུཊ་ཅིག་ཡིན་ཙང་ཡ་ར་ས་གནས་ས་གནས་ཅིག་ཡིན་ཙང་ཡ་ར་དོན་གཅོད་ཀྱིས་ག་རེ་གནང་ཐུབ་ལབ་ན་ཡ་ད་བོད་པའི་ད་ས་གནས་ཌི་སི་ཡིན་ན་ཌི་སི་གི་བོད་པའི་ཚོགས་པ་དེ་ལ་ཡ་ར་ཤུགས་རྐྱེན་ཐེབས་ཐུབ་སྐོར་ཝི་ཊེག་དེ་ཡ་ར་ཅིག་རྒྱབ་སྐྱོར་བྱེད་ད་ལ་དེ་འདྲ་བྱེད། ང་ཚོ་ངོས་ནས་ག་རེ་ཅིག་རྒྱབ་སྐྱོར་སློང་ཡ་ཐབས་ཤེས་བྱེད། ཨ་ནི་སྒང་ནས་ཅིག་ཡོང་སོང་། ཨ་ནི་འོག་ནས་ཅིག་ཡོང་སོང་། དེ་འདྲའི་བཞིན་ཕྱོགས་གཉིས་ཀ་ནས་ཅིག་ཡོང་དུས་ཨ་ནི་ར་བོད་པའི་གི་སྤྱི་ཚོགས་དང་ས་གནས་ཀྱི་སྤྱི་ཚོགས་རེ་རེ་ཅིག་རྒྱབ་སྐྱོར་དང་ཝི་ཊེག་ལ་རྒྱབ་སྐྱོར་ཅིག་ཡོང་གི་རེད་བསམ་གྱི་འདུག་ལགས། འཛམ་གླིང་ཡོངས་ནས་ཕེབས་འདུག་ར། ང་ཚོའི་དེ་ལ་ག་རེ་བྱེད་ལབ་ན་ཁེ་ན་ཌ་གི་གཞོན་སྐྱེས་དེ་གས་དེ་ཁོང་ང་རང་ཚོ་ངོས་ནས་ད་ཝི་ཊེག་ལབ་ནས་ད་ཀི་ལེ་རི་ཕའི་ད་CTA་གི་ད་བི་ཞན་འདྲ་བོ་དེ་ཀི་ལེ་རི་ཕའི་བྱེད། ནས་འདིའི་སྒང་ལ་ད་ང་ཚོ་གི་ད་ཀོན་ཀི་རི་ཊི་ལི་ད་ང་རང་ཚོ་ས་གནས་ལ་ད་ག་རེ་ག་རེ་བྱེད་ཡ་རེད་བསམ་འདུག like to define the goals and objectives for our specific region. འདིའི་སྒང་ལ་ཨ་ནི་ང་ཚོ་ད་year ahead ལ་ང་རང་ཚོ་གི་ད་ལས་འགུལ་ག་རེ་ག་རེ་སྤེལ་ཡ་ཡིན་པས། ཨ་ནི་སི་པེ་སི་ཕིག་ལི་ག་འདྲ་བྱེད་ཡ་ཡིན་པས་ལབ་ད་འདི་འབྲེལ་བ་བྱེད་ས་དཔེ་ཡག་པོ་ཆགས་སོང་ད་ལྟའི་ཆ་ལ། བཙན་བྱོལ་གྱི་ཆབ་སྲིད་རང་འདི་ལ་དོ་སྣང་སྤྲད་མ་དགོས་པ་བྱས་ལ། ཨ་ནི་དངོས་གནས་ཀྱི་ད་ལྟ་གཞོན་སྐྱེས་ཝི་ཊེག་གི་ནི་བསམ་ཚུལ་ལ་ནི་དམིགས་ཡུལ་འདི་ནི་ག་རེ་འདི་གི་ཞུ་གཏུག་ལས་འགུལ་རང་སྤེལ་ལ་ནི་འདུག་བྱས་ནས་ནི་ཁོ་རང་ཚོ་དངོས་གནས་ཚོགས་པ་ཡོད་བཞིན་པ་འདི་ཚོ་མཉམ་དུ་ལ་ནི་ནུས་པ་གཅིག་སྒྲིལ་ཅིག་བྱས་ནས་ནི་འདུག་བྱས་ནས་ནི་ལས་འགུལ་གང་མང་མང་སྤེལ་བྱས། དེ་དང་ཕྱོགས་མཚུངས་ནི་བོད་ནང་རང་དབང་སླར་གསོ་ཡོང་ཆེད་ནི་བོད་དོན་ཞུ་གཏུག་ལས་འགུལ་དེ་བཀའ་ཤག་སྐབས་16པས་ཧ་ཅང་གི་གལ་གནད་ཆེན་པོ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་པ་རེད། ཨ་ནི་ད་རེས་གཞོན་སྐྱེས་ཚོགས་ཆེན་དེའི་ཐོག་ལ་ཡང་དབུ་འབྱེད་མཛད་སྒོའི་ཐོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་ནས་ནི་བརྙན་འཕྲིན་བརྒྱུད་ནས་གསུང་འཕྲིན་སྩལ་བའི་ནང་ལ་ཡང་མི་རབས་གསར་པ་ཚོས་ནི་བཟང་སྤྱོད་ལྡན་པའི་བོད་མི་ཞིག་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་འདི་ལྟར་སྩལ་འདུག། ད་ང་ཚོ་མི་རབས་གསར་པ་དེ་ནས་བཟུང་ལུང་པ་གསར་པ་ལ་སླེབས་ནས་ཡོང་ནས་ང་རང་ཚོ་བོད་པའི་ཡ་རབས་ཀྱི་གོམས་གཤིས་དེ་ཡིན་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད། དེ་ད་རྒྱ་གར་ནང་ལ་ད་དྲག་གི་རེད་ཅིག་དེ་ང་རང་ཚོ་ད་ཕྱི་རྒྱལ་དུ་བ་ཡོད་དེ་བོད་པ་ཚོ་ཚང་མས་མི་བོད་པའི་ཆོས་དང་རིག་གཞུང་ལ་ཅིག་ཚང་མས་པའི་གཅེས་ཞེན་བྱེད་ཡག་གི་ལྷག་བསམ་ཞེ་དྲག་ཡག་པོ་འདུག། ད་དེ་མུ་མཐུད་ནས་ང་རང་ཚོའི་མི་རབས་གསར་པ་ཡོང་མཁན་དེ་དེ་མུ་མཐུད་ནས་བོད་ཀྱི་ཡ་རབས་སྤྱོད་བཟང་གཞན་ཕན་གྱི་སྙིང་རྗེའི་བློ་ཟེར་དེ་དེ་ཆུང་ཆུང་ཚོ་ལས་འདུག་མ་བྱེད་ཀྱི་ཕ་ག་སོར་བོད་ཀྱི་གོ་རྟོགས་རོ་ཡ་སད་ཐུབ་ཡ་ཅིག་གི་དེ་ང་རང་ཚོ་བོད་རིགས་ཅིག་གི་ས་ཁུལ་ག་པར་ཡོད་མཁན་ཚང་མ་ལོག་གི་ཨ་ནི་སེམས་ལ་བཞག་རོགས་བྱེད་ཟེར་ནས་ཟེར་ཡ་ཡིན། གཞན་ཡང་ད་རེས་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན་དེ་ཨ་ནི་འདི་ཚེས་18ནས་འདི་ཚེས་20བར་ཉིན་གྲངས་གསུམ་རིང་ཚོགས་ཡོད་པ་དང་། ད་རེས་ཉིན་མཐའ་མའི་སྐབས་ལ་ཡང་གཞོན་སྐྱེས་ཚོ་ཚོགས་ཆུང་དགུ་ལ་ཡང་ཆ་བགོས་ཀྱིས་གནད་དོན་གསུམ་གྱི་ཐོག་ལ་ཡང་གྲོས་བསྡུར་གནང་ཡོད་པ་རེད། དེ་ཡང་གནད་དོན་དང་པོ་དེ་སོ་སོའི་ངོ་བོ་ཧ་གོ་དགོས་པ་དང་། གནད་དོན་གཉིས་པ་དེ་ཆབ་སྲིད་ཀྱི་གནས་སྟངས། གནད་དོན་གསུམ་པ་དེ་ནི་ཞུ་གཏུག་ལས་འགུལ་སྤེལ་ཕྱོགས་སོགས་ཀྱི་ཐོག་ལ་ཡང་གོ་བསྡུར་གནང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཌི་པོ་ལོ་གསོལ་མགྲོན་ཁང་ནས་སྙན་སྒྲོན་ཞུ་གི་ཡོད། ཕྱི་ལོ་2021ཟླ་བ་12པའི་ཚེས་6ཉིན་བོད་ཨ་མདོ་མཚོ་སྔོན་ཞིང་ཆེན་མགོ་ལོག་དགའ་བདེ་རྫོང་གི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་དང་ལྐོག་ཟ་རུལ་སུངས་ལ་འགོག་རྒོལ་གནང་མཁན་ཨ་མྱེས་སངས་གྲགས་ལགས་མཉམ་དུ་མི་སྣ་བདུན་ལ་རྒྱ་ནག་གཞུང་གིས་ལོ་ངོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ད་ཆ་ལོ་5རྗེས་སུ་ཡང་ཨ་ཉག་སངས་གྲགས་ལགས་སུ་ཁྲིམས་ཆད་དྲང་བདེན་བྱུང་མེད་པར་བརྗོད་དེ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཨ་ཉག་སངས་གྲགས་ལགས་གློད་གྲོལ་གཏང་དགོས་པ་ཕྱི་ཚེས་17ཉིན་ཡོངས་ཁྱབ་འབོད་སྐུལ་གནང་འདུག། ཨ་ཉག་སངས་གྲགས་ལགས་ཀྱི་ཁྲིམས་རྩོད་པ་ལིན་ཅེ་ལེ་ཡིས་ཟླ་བ་7པའི་ཚེས་10ཉིན་ཊུའི་ཊར་དྲ་ལམ་ཐོག་ཁོང་གིས་ཆེས་མཐོའི་མཐོ་རིམ་མི་དམངས་ཁྲིམས་ཁང་གི་ཁྲིམས་ཁང་དྲུག་པར་ཨ་ཉག་སངས་གྲགས་ལགས་ཀྱི་ཉེས་ཆད་ཐད་ཞུ་གཏུག་བྱས་པར། ཁྲིམས་ཁང་གི་འབྲེལ་ཡོད་པ་ལས་བྱེད་ཞིག་གིས་ཁོང་ལ་ཕྱི་ཟླ་9པའི་ཚེས་6ཉིན་བསྐྱར་དུ་ཡོང་དགོས་པ་བརྗོད་པ་ལས། འབྲེལ་གཏུག་གི་ཁ་པར་ཨང་གྲངས་དགོས་ལུགས་ཞུ་སྐུལ་བྱས་འདུག་ཀྱང་སྤྲད་མི་འདུག། གནད་དོན་འདིའི་ཐད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས། རྒྱ་ནག་གཞུང་གིས་ཨ་ཉག་སེང་གྲགས་གོང་རིམ་ཞུ་གཏུག་ལ་ངོས་ལེན་མ་བྱས་པའི་ཁྲིམས་འགལ་གྱི་བྱ་སྤྱོད་དེར་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་དང་། ཨ་ཉག་སེང་གྲགས་ལགས་ལ་ཁྲིམས་མེད་ལུགས་མེད་ཀྱི་ཉེས་ཆད་དང་མནར་གཅོད་གཏོང་བཞིན་པ་དེ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་འགལ་བའི་གནད་དོན་ཚབས་ཆེ་ཞིག་ཡིན་པ་མ་ཟད། ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ཚར་གཅོད་དང་ཁོར་ཡུག་སྲུང་སྐྱོབ་ཀྱི་དྲིལ་བསྒྲགས་ཤུགས་ཆེ་བྱས་པ་ཁག་དང་ཡོངས་སུ་འགལ་བ་ཡིན་པ་བརྗོད་འདུག། ཕྱི་ཟླ་7པའི་ཚེས་10ཉིན་གྱི་མཚན་དཀྱིལ་ཆུ་ཚོད་11དང་ཕྱེད་ཀ་ཙམ་གྱི་ཐོག་བོད་ནང་གི་མདོ་སྨད་བླ་བྲང་བསང་ཆུ་རྫོང་མང་དར་གྲོང་ཁྱེར་ནང་ཆར་ཞོད་ཀྱི་རྐྱེན་གྱིས་ཆུ་ལོག་དང་འདམ་རུད་བྱུང་བའི་ཁྲོད་མི་བཞི་རྐྱེན་འདས་སུ་ཕྱིན་པ་དང་མི་20ལྷག་ལ་རྨས་སྐྱོན་བྱུང་འདུག། འོན་ཀྱང་ས་གནས་སུ་མི་ཤི་སྐྱོན་ཆག་གི་གནས་ཚུལ་བྱུང་བ་འདི་དག་དྲ་ལམ་དུ་ཁྱབ་སྤེལ་བྱེད་མི་ཆོག་པར་བཀའ་རྒྱ་བཏང་ཡོད་པ་བོད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་བྱུང་། ཆར་ཞོད་ཀྱི་དོན་རྐྱེན་འོག་ཧོར་གཙང་སྡེ་པ་དང་རྒྱ་ནག་གཞུང་འབྲེལ་གནོད་སྐྱོབ་རུ་ཁག་གཉིས་ཟུང་འབྲེལ་གྱི་ཐོག་ནས་རོགས་རམ་འོག་གཙང་བཟོ་ཐུབ་ཡོད་ན་ཡང་། ཁྱིམ་ཚང་ཁ་ཤས་ཀྱི་ཁྱིམ་ནང་འདམ་རུད་ཀྱིས་ཁེངས་ཏེ་མིའི་སྐེད་པ་བར་གྱི་མཐོ་ཚད་བཟོས་པའི་དཀའ་ངལ་འཕྲད་དེ། འབྲུ་རིགས་སོགས་ཉར་ཚགས་བྱས་པ་དེ་དག་ལ་གནོད་སྐྱོན་ཐེབས་ཡོད་འདུག། ཨ་མི་རི་ཀའི་གནམ་གཤིས་འགྱུར་ལྡོག་གི་གནད་དོན་ཐད་ཀྱི་དམིགས་བསལ་སྐུ་ཚབ་སྐུ་ཞབས་ཇོན་ཀེ་རི་ཡིས་རྒྱ་ནག་ནང་ཉིན་གསུམ་གྱི་གྲོས་མོལ་གནང་རྗེས། ཨ་མི་རི་ཀ་དང་རྒྱ་ནག་དེ་འཛམ་གླིང་ནང་མཁའ་རླུང་འབག་བཙོག་ཤུགས་ཆེ་ཤོས་བཟོ་མཁན་གྱི་རྒྱལ་ཁབ་གཉིས་དབར་ཕན་ཚུན་ཡིད་ཆེས་སླར་གསོ་བྱ་རྒྱུའི་ཆེད་གནད་དོན་མང་པོའི་ཐོག་མུ་མཐུད་ཕྱག་ལས་གནང་རྒྱུ་བསྡད་ཡོད་པའི་དགོངས་ཚུལ་གསུངས་ཡོད་པ་རེད། སྐུ་ཞབས་ཀེ་རི་ཡིས་ང་ཚོ་ད་རེས་པེ་ཅིན་དུ་ཡོང་པ་འདི་སྔ་ལོའི་ཕྱི་ཟླ་8པ་ནས་འབྲེལ་ལམ་མུ་མཐུད་ཐུབ་མ་ཐུབ་པར་འགག་ཡོད་པ་འདི་སེལ་ཐབས་ཆེད་དམིགས་ཡོད་པ་རེས་གཟའ་ལྷག་པའི་ཉིན་གསར་འགོད་པ་ཚོར་པེ་ཅིན་དུ་གསུངས་འདུག་མ་ཟད། ད་རེས་རྒྱ་ནག་ནང་དཔོན་རིགས་ཁག་དང་མཇལ་འཕྲད་ཀྱིས་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་བཀའ་མོལ་གནང་པ་དེ་ནི་སྔ་ལོ་ཕྱི་ཟླ་8པའི་རྗེས་ཀྱི་ཐེངས་དང་པོ་དེ་ཡིན་པ་རེད། སྔ་ལོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་ཐའེ་ཝན་དུ་འཚམས་གཟིགས་ཕེབས་པའི་རྗེས། རྒྱ་ནག་གཞུང་གིས་ཡུལ་གྲུ་གཉིས་བར་གྱི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གྲོས་མོལ་སོགས་མཚམས་བཅད་ཡོད་པ་རེད། ཨ་མི་རི་ཀའི་གནམ་གཤིས་འགྱུར་ལྡོག་ཐད་ཀྱི་དམིགས་བསལ་སྐུ་ཚབ་ཇོན་ཀེ་རི་ཡིས་རྒྱ་ནག་གི་སྲིད་འཛིན་གཞོན་པ་ཧང་ཅན་ལ་གནམ་གཤིས་འགྱུར་ལྡོག་ནི་གོ་ལ་སྤྱིའི་ཉེན་ཚབས་ཀྱི་གནད་དོན་ཞིག་ཡིན་པ་གསལ་བཤད་གནང་འདུག་ཕྱི་ཟླ་7པའི་ཚེས་18ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་མར་ཀོ་རུ་བི་ཡ་དང་ཡང་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་ཇིམ་བེང་སི་རྣམ་གཉིས་ཀྱིས་ཤིན་ཅང་ཝུའེ་གུར་གྲངས་ཉུང་མི་རིགས་དང་ཡང་མི་རིགས་གཞན་ཚོའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་མཁན་དང་འབྲེལ་བ་ཡོད་པའི་མི་སྒེར་དང་ཚོགས་པ་ཁག་ལ་དཔལ་འབྱོར་གྱི་ཉེས་ཆད་སྣོན་མ་འགེལ་རྒྱུའི་ཁྲིམས་ཡིག་སྟེ། བྲན་གཡོག་ངལ་རྩོལ་རྒྱབ་སྐྱོར་བར་ཉེས་ཆད་ཁྲིམས་ཡིག་ཅེས་པ་དེ་འབེབས་གནང་སྟེ། ཉེས་ཆད་འགེལ་ཕྱོགས་དོ་ནན་དུ་གཏོང་རྒྱུའི་འབད་བརྩོན་གནང་བཞིན་ཡོད་འདུག་དེ་སྔོན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་བི་ཡོ་མཆོག་གིས་ཨ་མི་རི་ཀའི་གཞུང་གིས་ཤིན་ཅང་ཝུའེ་གུར་མི་རིགས་དང་གྲངས་ཉུང་མི་རིགས་གཞན་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་མཁན་གྱི་ཨ་མི་རི་ཀའི་མི་སྒེར་དང་ཚན་པ་གང་ཞིག་ལ་དཔལ་འབྱོར་ཉེས་ཆད་འགེལ་རྒྱུའི་ཁྲིམས་ཡིག་ཅིག་གཏན་འབེབས་བྱས་ཡོད་ན་ཡང་། གྲངས་ཉུང་མི་རིགས་རྩ་མེད་བཟོ་མཁན་གྱི་རྒྱ་ནག་གཞུང་དེ་ནག་ཉེས་ཀྱི་ལས་དོན་སྤེལ་བ་ཁག་གི་ཐོག་འགན་འཁུར་ལེན་དགོས་པ་ཞིག་དང་། མནར་གཅོད་གཏོང་བའི་བྱ་སྤྱོད་ཐོག་ནས་ཁེ་ཕན་ལེན་མཁན་ཁེ་གཉེར་ལས་ཁང་དེ་དག་ལའང་འགན་འཁྲི་འཁུར་དགོས་པ་ཞིག་བཟོ་དགོས་ཞེས་གསུངས་འདུག་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་བེང་སི་ཡིས་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ངོས་ནས་ད་བར་2020ལོའི་ཟླ་བ་5པའི་ནང་ཝུའེ་གུར་གྱི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཁྲིམས་ཡིག་གཏན་འབེབས་བྱས་པ་དེའི་འོག་ཁེ་གཉེར་ལས་ཁང་གཅིག་ལའང་ཉེས་འཛུགས་མ་གནང་བར་བརྟེན། ད་ཆ་ངོས་རང་དང་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རུ་བི་ཡོ་མཉམ་འབྲེལ་གྱི་ཐོག་ནས་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཁྲིམས་འཆར་ཤུགས་ཆེ་བ་ཞིག་འདོན་གྱི་ཡོད་ཅེས་གསུངས་ཡོད་པ་རེད། གཟའ་མིག་དམར་ཉིན་པེ་ཅིང་དུ་རྒྱ་ནག་གི་རྒྱལ་སྲུང་བློན་ཆེན་ལི་ཁྲང་ཕུའུ་དང་ཨ་མི་རི་ཀའི་ཉམས་མྱོང་ལྡན་པའི་ཕྱི་སྲིད་དྲུང་ཆེ་ཟུར་པ་ལོ་ངོ་100ལོན་པ་ཧན་རི་ཀི་སིན་ཇར་རྣམ་གཉིས་བར་ཐུག་འཕྲད་ཀྱིས་ཨ་མི་རི་ཀ་དང་རྒྱ་ནག་གི་ཕན་ཚུན་འབྲེལ་ལམ་གོང་འཕེལ་སླད་གོ་ཤེས་ལྡན་པའི་ཐབས་ཇུས་ལག་ལེན་བྱེད་དགོས་པའི་རྣམ་འགྱུར་བསྟན་འདུག་ཨ་མི་རི་ཀའི་ཕྱོགས་ནས་ཐུན་མོང་གི་འབད་བརྩོན་བརྒྱུད་ཡུལ་གྲུ་གཉིས་བར་དམག་དོན་གྱི་འབྲེལ་ལམ་དེ་བདེ་འཇགས་ངང་ཡར་རྒྱས་ཡོང་ཐབས་ཡོད་པའི་རེ་བ་ཡོད་པ་ཡང་བརྗོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མེ་ཐིའུ་མི་ལར་ལགས་ཀྱིས། ཨ་མི་རི་ཀའི་ཕྱོགས་ཀྱིས་ཀི་སིན་ཇར་རྒྱ་ནག་ཏུ་བསྐྱོད་པའི་གནས་ཚུལ་དེ་ཤེས་ཀྱི་ཡོད། ཡིན་ན་ཡང་ཁོང་ནི་སྤྱིར་བཏང་མི་སེར་དཀྱུས་མ་ཞིག་གི་ཐོག་ནས་བསྐྱོད་པ་མ་གཏོགས་ཨ་མི་རི་ཀའི་གཞུང་འབྲེལ་གྱི་ལས་དོན་ཆེད་བསྐྱོད་མེད་པ་གསལ་བཤད་གནང་འདུག་ལི་ཁྲང་ཕུའུ་དང་ཀི་སིན་ཇར་རྣམ་གཉིས་ཐུག་འཕྲད་རྗེས་རྒྱ་ནག་རྒྱལ་སྲུང་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་འདུག་དེའི་ནང་ཨ་མི་རི་ཀའི་ཕྱོགས་ཀྱི་མི་ཁ་ཤས་ཀྱིས་རྒྱ་ནག་དང་ཁ་ཕྱོགས་གཅིག་པར་བསྐྱོད་ཐུབ་ཀྱི་མེད་པར་བརྟེན། ད་ལྟའི་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་ལམ་དེ་ཡུལ་གཉིས་བར་ཕྱི་སྲིད་འབྲེལ་ལམ་བཙུགས་པ་ནས་བཟུང་ཆེས་དམའ་ཤོས་ཀྱི་གནས་བབས་སུ་གནས་ཡོད་པ་བཀོད་འདུག་ཧན་རི་ཀི་སིན་ཇར་ནི་ལོ་རབས་60དང་70འི་ནང་ཨ་མི་རི་ཀའི་རྒྱལ་ཁབ་བདེ་འཇགས་ལྷན་ཁང་གི་སློབ་སྟོན་པ་དང་། སྲིད་འཛིན་ནིག་སན་སྐབས་ཕྱི་སྲིད་དྲུང་ཆེ་སོགས་ཀྱི་ལས་ཁུར་བཞེས་མྱོང་ཡོད་པ་རེད་ལ། ཨ་མི་རི་ཀའི་CIAདབུས་གསང་བའི་ལས་ཁང་གིས་བོད་མིའི་ཇག་དམག་གི་སྒྲིག་འཛུགས་ལ་རོགས་རམ་མཚམས་འཇོག་བྱེད་སྐབས་ཀྱི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡང་ཁོང་ཡིན་པ་རེད། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་དུ་གཏོང་བའི་ལས་འགུལ་འདྲ་མིན་གྱིས་སྤེལ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་གནས་ཚུལ་མང་པོ་མཐོང་བཞིན་པའི་དུས་འདིར། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་གཞོན་སྐྱེས་མང་པོས་གཞས་མ་གཏམ་གྱི་བརྒྱུད་ནས་བོད་པའི་ཆོས་དང་སྲོལ་རྒྱུན། སྐད་ཡིག་དེ་བཞིན་བོད་མིའི་ངོ་བོ་མི་ཉམས་གོང་འཕེལ་བྱེད་ཐབས་བྱེད་བཞིན་འདུག་ལ། ཡང་སྒྱུ་རྩལ་དེ་བརྒྱུད་བོད་མིའི་སྤྱི་ཚོགས་ནང་འཕྲད་བཞིན་པའི་གནད་དོན་སོགས་ཀྱང་ཐེར་འདོན་བྱེད་ཀྱི་ཡོད་པ་རེད། བོད་ཀྱི་གཞས་མ་གཏམ་སྒྱུ་རྩལ་བ་ཚོས་དེང་རབས་ཅན་གྱི་སྡིངས་ཆ་འདི་བརྒྱུད་བོད་ཕྱི་ནང་གཉིས་སུ་ཕན་ཚུན་བརྡ་ལན་གཏོང་ཆེད་ཀྱི་ཡོ་བྱད་ཞིག་ཏུ་ཡང་བེད་སྤྱོད་བྱེད་བཞིན་ཡོད་འདུག་སྒྲོལ་མ་ལྷ་མོ་ལགས་ཀྱིས་དཔྱད་གཏམ་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། རྒྱལ་བ་རིན་པོ་ཆེ་ནི་ང་ཚོའི་རླུང་དང་ཆུ་ཡིན། ཁོང་གི་བཀའ་དྲིན་བོད་མིའི་ངོ་བོ་ད་དུང་བརླག་མེད། རྒྱལ་བ་རིན་པོ་ཆེ་ནི་ང་ཚོའི་བརྩེ་བའི་གི་ཕ་མ་ཡིན། མཚོ་སྣ་བསྟན་འཛིན་ཟླ་བ་ལགས་ཀྱིས་ལྷ་མོ་དོན་གྲུབ་ཅེས་པའི་གཞས་མ་གཏམ་འདིའི་ནང་། དེང་རབས་ཀྱི་སྒྱུ་རྩལ་གྱི་བརྒྱུད་བོད་ཀྱི་རིག་གནས་དང་ཆོས་ལུགས་བཅས་པ་རང་སོ་སོའི་མི་ཚེའི་ནང་གལ་ཆེན་པོ་ཡིན་པ་མ་ཟད། དེང་རབས་ཀྱི་སྤྱི་ཚོགས་ནང་དུ་ཡང་འབྲེལ་བ་ཆེན་པོ་ཡོད་པ་གསལ་སྟོན་གནང་ཡོད་པ་རེད། རྒྱ་ནག་གིས་བོད་བཙན་བཟུང་བྱས་པ་ནས་བཟུང་། རྒྱ་ནག་གཞུང་གིས་ལས་གཞི་འདྲ་མིན་དང་སྲིད་བྱུས་མང་པོ་བེད་སྤྱོད་ཀྱིས་བོད་མིའི་ངོ་བོ་རྩ་མེད་དུ་གཏོང་རྒྱུའི་དམིགས་ཡུལ་བཅངས་ཡོད་པ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་དང་གནད་དོན་དབྱེ་ཞིབ་པ་ཚོས་བརྗོད་ཀྱི་ཡོད་པ་རེད། འདི་འདྲའི་གནས་སྟངས་འོག་གཞིས་བྱེས་བོད་མི་གཞོན་སྐྱེས་མང་པོས་བོད་པའི་ཆོས་དང་སྲོལ་རྒྱུན། དེ་བཞིན་སྐད་ཡིག་བཅས་དེང་དུས་ཀྱི་གཞས་མ་གཏམ་གྱི་སྒྱུ་རྩལ་ཐོག་ནས་བོད་མིའི་ངོ་བོ་མི་ཉམས་གོང་འཕེལ་ཡོང་ཆེད་དུ་གདོང་ལེན་བྱེད་ཐབས་ཀྱི་ལམ་བུ་ཞིག་ཆགས་ཡོད་པ་རེད། ཁྱོད་སྐྱེས་ས་རྒྱ་གར་འབྲུག་ཕ་ཡུལ་ཨ་རི་ག་བ་ཡིན་ནས་ཁྱོད་ཀྱི་ཁྲག་དང་རིགས་དེ་ཚོ་བོད་པ་མ་རེད། གཞས་མ་གཏམ་ནི་སྤྱི་ལོ་1960འི་ནང་ཨ་རིའི་ནིའུ་ཡོག་ས་གནས་བྷྲོང་སི་ནང་འགོ་འཛུགས་བྱས་པ་ཞིག་ཡིན་པ་དང་། བོད་པའི་ནང་ཁུལ་ལ་2017ཡས་མས་སུ་དར་ཁྱབ་ཤུགས་ཆེན་པོ་བྱུང་འདུག་ཨ་རིར་ཆ་བཞག་ན་གཞས་མ་གཏམ་དར་ཁྱབ་ཕྱིན་པའི་རྒྱུ་རྐྱེན་གཙོ་བོ་ནི་བྷྲོང་སི་ས་གནས་ཀྱི་ཁོར་ཡུག་ལ་གཞིགས་ཏེ། གཞས་ཚིག་ནང་དུ་དྲང་བདེན་མ་ཡིན་པའི་སྤྱི་ཚོགས་ཀྱི་གནས་བབ་དང་། མི་རིགས་དབྱེ་འབྱེད་ཀྱི་ཉམས་མྱོང་སོགས་གཞས་མ་གཏམ་གྱི་ལམ་ནས་ངོ་སྤྲོད་བྱེད་པའི་ཐབས་ལམ་ཞིག་ཏུ་གྱུར་ཡོད་འདུག་བོད་ནང་མཚོན་ནའང་རྒྱ་ནག་གིས་བོད་མི་རྣམས་རྗེས་ལུས་ཐེབས་པའི་མི་རིགས་རེད་བརྗོད་པ་དང་། བོད་ཀྱི་སྐད་ཡིག་རྩ་མེད་དུ་བཟོ་ཆེད་སྲིད་བྱུས་འདྲ་མིན་ལག་བསྟར་བྱེད་པ། རྒྱ་ནག་མི་རིགས་རིང་ལུགས་རྒྱུན་རིང་ལག་བསྟར་བྱེད་པ་སོགས་ལ་ཤུགས་ཀྱིས་ངོ་རྒོལ་ཡང་མཚོན་ཐུབ། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་འཁོར། ས་ཐིག་དེ་ནག་ཐིག་གི་སངས་རྒྱས་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། གངས་རི་བདག་པོ་ཞེས་པའི་གཞས་མ་གཏམ་གྱི་གླུ་གཞས་འདིས་བོད་པའི་ངོ་བོ་ངོ་སྤྲོད་བྱས་པ་དང་། བོད་མི་ན་གཞོན་ཚོས་སྤྱི་ཚོགས་ཀྱི་གནད་དོན་ཐད་བསམ་ཚུལ་དང་མྱོང་ཚོར་རྣམས་གླུ་གཞས་ཀྱི་ལམ་ནས་གསལ་སྟོན་བྱས་ཡོད་པ་རེད། ཆོས་དང་རིག་གཞུང་བརྗེད་མེད་ང་ཚོའི་ངོ་བོ་ད་དུང་བརླག་མེད། ཤིང་སྡོང་གི་ཡན་ལག་ནང་བཞིན་ང་ཚོ་ཚང་མ་ཁ་བྲལ་བསྡད་ཀྱང་ང་ཚོའི་རྩ་བ་གཅིག་རེད། མཚོ་སྣ་བསྟན་འཛིན་ཟླ་བ་ལགས་ནི་བོད་པའི་སྤྱི་ཚོགས་ཁྲོད་སྐད་གྲགས་ཆེན་པོར་གྱུར་བའི་གཞས་མ་གཏམ་གྱི་སྒྱུ་རྩལ་བ་ཞིག་ཡིན་པ་དང་། རྡ་རམ་ས་ལའི་བོད་ཁྱིམ་སློབ་གྲྭའི་ནང་དུ་ཡོད་པའི་སྐབས་ནས་བཟུང་གཞས་མ་གཏམ་ལ་དགའ་མོས་དང་དོ་དབྱིངས་ཡོད་མཁན་ཞིག་ཡིན་འདུག་ལ། ཕྱིས་སུ་ཡུ་རོབ་ཀྱི་ཡུལ་གྲུ་ཧོ་ལན་དུ་གནས་སྤོ་གནང་དུས་སློབ་གྲྭའི་ཁོར་ཡུག་སོགས་ཀྱི་འགྱུར་བ་དང་། ཕྱི་རྒྱལ་བའི་བསམ་བློ་འཁྱེར་སོ་མི་འདྲ་བ་ཡོད་པའི་རྐྱེན་གྱིས་མྱོང་ཚོར་རྣམས་རྩོམ་ཡིག་དང་གཞས་ཚིག་ནང་ཕབ་རྒྱུ་འགོ་འཛུགས་བྱས་པ་ཞིག་ཡིན་འདུག། གོང་ས་མཆོག་ལ་བསྟོད་གླུ་ཕུལ་ཡིན་ནི་རེད། བོད་ཀྱི་སྐོར་ལ་གཞས་བཏང་ཡིན་ནི་རེད། ཨ་ནི་ད་ལྟ་ཕ་གིའི་བོད་ནང་ལོགས་ལ་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་ཡང་ཅིག་བརྡ་ལན་འདྲ་བོ་དང་མེ་སེ་ཇི་འདྲ་བོ་ཁོང་ཚོ་ལ་གཞས་བཏང་ཡ་འདྲ་བོ་དང་དེ་འདྲའི་གི་ཐོག་ནས་ཨ་ནི་ད་ཕྱི་རྒྱལ་ང་ཚོ་ཕྱི་རྒྱལ་ལ་བསྡད་ཡོད་ར། ཕྱི་རྒྱལ་ལ་སོང་ཙང་ཕྱིའི་ལུང་པ་ནས་ཨ་ནི་ད་འདི་ལས་ལྷག་འདི་ལས་མ་ཤེས་གཞན་དག་དམིགས་བསལ་གྱི་གཞས་མི་འདུག་ཡ། ཁོང་དང་འདྲ་བའི་སྒྱུ་རྩལ་བ་ཚོས་བོད་ཀྱི་ཁྱད་ཆོས་ལྡན་པའི་རིག་གནས་ཁག་གཞས་མ་གཏམ་གྱི་བརྒྱུད་ནས་འཛམ་གླིང་ལ་ངོ་སྤྲོད་བྱེད་སྟངས་ཀྱི་ཐབས་ལམ་ཞིག་འཚོལ་སྒྲུབ་བྱས་ཡོད་པ་རེད། བོད་གཞས་སུ་གི་རེད་ད་ལབ། བོད་པ་སུ་རེད་ད་ལབ། སྒོར་གཞས་སུ་གི་འཁྲབ་ད་ལབ། བོད་རང་བཙན། སྤྱི་ཚོགས་དྲ་ལམ་ཐོག་ལ་དགའ་མོས་ཆེན་པོ་ཐོབ་པའི་གཞས་པ་བསྟན་འཛིན་ཡོན་ཏན་ལགས་ནི་རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་གཏན་སྡོད་གནང་མཁན་ཞིག་ཡིན་པ་རེད། ཁོང་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་འོག་ཡོད་པ་སམ་བྷོ་ཊ་སློབ་གྲྭ་འགྲིམས་པའི་དུས་ནས་ཚིག་གི་སྡེབ་སྦྱོར་དང་རྩོམ་རིག་སྒྱུ་རྩལ་ལ་དགའ་མོས་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བོད་པ་གཅིག་གཉིས་ཤིག་འདུག་ར། བོད་པ་རེད། གཉིས་ཀ་བོད་སྐད་ཤེས་ཀྱི་ཡོད་རེད། བོད་པ་རང་རེད། ཡིན་ནའི་ཁོ་རང་གཉིས་ཡུལ་མི་ཡི་ཅིག་སྐད་རྒྱག་དུས་ད་ཡུལ་སྐད། ང་ཚོ་དེ་ལ་ནེ་པ་ལི་མང་པོ་རེད་བ། ནེ་པ་ལི་སྐད་རྒྱག་ར། ནི་ང་སྙིང་རྗེ་པོ་ཅིག་མཐོང་བ་འདི། ང་ཡོད་ཟུག་ཟུག་དེ་དེ་ར། ད་ངའི་ལའི་རོགས་པ་དེ་ཚོ་ལ་བོད་པ་རེད། གཉིས་ཀ་བོད་སྐད་ཤེས་ཀྱི་ཡོད་རེད། ཡིན་ནའི་ད་དུང་ནེ་པ་ལི་སྐད་ཆ་བཤད་དེ་ད། ཨ་ནི་ང་འདི་སྙིང་རྗེ་པོ་ཅིག་མཐོང་བ་སོང་། ངའི་ལའི་ཡིན་པ་ད་ང་འདི་འདྲའི་སྐོར་ལ་ད་གཞས་ཅིག་བཟོ་དགོས་ཡོད་ཀྱི་རེད། འདི་འདྲའི་སྐོར་ལ་ད་ང་མི་འདི་ཚོ་ལ་གཞས་ཀྱི་བརྒྱུད་ནས་ང་ལན་ཅིག་སྤྲད་ཡ་ཡིན་ཟེར་བ། ང་ནང་འགྲོ་ཡི་ར། ཁ་ཐུག་ནང་འགྲོ་ཡ། ཨ་ནི་ང་ད་རང་བསམ་བློ་འཁྱེར་ད། དེང་སང་བོད་པ་ཡིན་ན་བོད་སྐད་རྒྱབ་ད་ཟེར་ར། ཨ་ནི་ངས་ད་རང་ག་ལ་ང་གཞས་བྲིས་ཡིན་པ། ཡོན་ཏན་ལགས་ཀྱིས་བོད་པ་ཡིན་ན་བོད་སྐད་རྒྱབ་ཞེས་པའི་གཞས་མ་གཏམ་གྱི་གཞས་ཚིག་ཐད་ལ། དཔྱད་གཞིའི་གླེང་སློང་བྱེད་མཁན་བོད་མི་མང་པོས་བོད་མིའི་ངོ་བོ་དང་མཐུན་གྱི་ཡོད་མེད་ཐོག་ནས་དྲི་བ་གླེང་པ་དང་། ཁག་ཅིག་གིས་དགག་པ་བརྒྱབ་མཁན་ཡང་བྱུང་འདུག་ལ་ལས་ཟེར་ན་བོད་སྐད་བརྒྱབ་པ་གཅིག་པུར་བོད་པའི་ངོ་བོ་འཛིན་ཐུབ་བམ་ཞེས་དྲི་བ་བཏང་ཡོད་འདུག། ཁྱོད་སྐྱེས་ས་རྒྱ་གར་འབྲུག་ཕ་ཡུལ་ཨ་རི་ག་བ་ཡིན་ནའི་ཁྱོད་ཀྱི་ཁྲག་དང་རིགས་དེ་ཚོ་བོད་པ་མ་རེད། སུ་བཏང་ན་ཁབ་རྒྱབ། ཁྱོད་བོད་པ་ཡིན་ན་བོད་སྐད་རྒྱབ། བོད་པ་ཡིན་པའི་གཞུག་གུ་བོད་སྐད་མ་ཤེས་ན་ཁྱོད་ཟ་རྒྱབ། ང་ལྷ་ཀླུ་དཔལ་གྱི་རྡོ་རྗེ་མདའ་རྒྱབ། འདི་འཛམ་གླིང་ནང་ལ་སྐར་མ་ལྔ་ཡིན། ནད་ཡམས་19་དམར་པོ་འདི་གི་མཐུ་རྒྱབ། གཞས་མ་གཏམ་ནི་དེང་རབས་ཅན་ཞིག་མཚོན་ཡང་། གཞིས་བྱེས་བོད་མི་གཞོན་སྐྱེས་ཚོས་གཞས་ཚིག་ནང་གི་བོད་པའི་ངོ་བོ་དང་། བོད་མི་ཚོས་མྱོང་བའི་དྲང་བདེན་མིན་པའི་སྤྱི་ཚོགས་སོགས་དྲན་སྐུལ་དང་ཐུན་མོང་གི་ངོས་འཛིན་བྱུང་ཐུབ་པ་དང་། ཕན་ཚུན་བརྡ་ལན་གཏོང་ཐུབ་པའི་ལམ་བུ་ཞིག་ཀྱང་གྱུར་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུས་པ་ཡིན། དྲན་ཡང་ལྷ་མོ་དོན་གྲུབ་མི་ཚེ་བསྟན་འཛིན་རྒྱ་མཚོ་ལ་བསྒྱུར་ནས་སྐུ་ཆུང་དུས་ནས་ན་བཟའ་གྱོན་ནས་བཞུགས་ཁྲི་སྒང་ལ་བཞུགས་ནས་བོད་ཀྱི་ལུང་པའི་རྒྱན་དེ་སོ་སོའི་དཔུང་པའི་སྒང་ལ་གཅིག་པུ་བསྣམས། ཐུགས་རྗེ་གཟིགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2022ལོ་གི་ཟླ་བ་8པ་གི་ཚེས་པ་13གི་ཉི་མ་གོང་ས་མཆོག་གིས་ལ་དྭགས་ཟངས་དཀར་གྱི་སློབ་ཕྲུག་ཚོ་ལ་ལམ་སྟོན་གནང་སྐབས། ཚང་མ་ཡ་རབས་དང་འཆམ་མཐུན་གྱི་ཐོག་ནས་སོ་སོའི་ལུང་པ་གི་དངོས་པོ་ཡར་རྒྱས་སུ་གཏོང་དགོས་པ་དང་། དངོས་པོ་ཡར་རྒྱས་སུ་སོང་བ་དེ་ཡང་འཁྲུག་རྩོད་ཀྱི་རྒྱུ་རུ་མི་འགྲོ་བར། ཞི་བདེ་དང་བྱམས་བརྩེ་ལྡན་པ་གི་སྤྱི་ཚོགས་ཟིག་འཛུགས་སྐྲུན་བྱེད་དགོས་པ་གི་སྐོར་ལམ་སྟོན་འདི་འདྲ་ཟིག་ཕེབས་ཡོད་གི། གཅིག་གི་འཛིན་གྲྭ་ཡ། བཞི་པ་ལྔ་པ་ནས་བྱས་འདུག་ཟེར་སླེབས་ཡོང་དུས། ཅིག་རྒྱལ་ཁབ་ཕན་ཚུན་དང་ཨེ་ནི་ཆོས་ལུགས་ཕན་ཚུན་དང་ཅིག་མི་རིགས་ཕན་ཚུན་ཨེ་ནི་འོ་དེ་ཚོའི་གྲས་དེ་ཤུགས་ཆེན་པོ་ཅིག་སེམས་ནང་ལ་ཅིག་སླེབས། ཨེ་ནི་ང་དང་ཁྱོད་ཟེར་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་གི། ང་ཚོ་ཚང་མ་ལོ་མི་གཅིག་གྱུར་ཡིན་པའི་ད་འདུ་ཤེས་ཁོ་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་འདུག་ག། ཨ་ནི་ངོས་ནས་བསམ་བློ་བཏང་པ་ཡིན་ན། མེ་མདའ་འཁྱེར་ནས་གྲི་དང་མེ་མདའ་འཁྱེར་ནས་གསོད་རེས་བཏང་ཡ་ཟེར་མཁན་དེ་ད་ཁྱོན་ནས་བློ་ཡུལ་ལ་མ་ཤོང་བ་ཞིག་རེད། ང་ཚོ་མི་ཚང་མ་གཅིག་པ་རེད་བ། ང་ཚོ་སྐྱེས་པའི་ཁ་ཐུག་ནས་མི་ཚང་མ་ལོ་ཨ་མས་གསོ་སྐྱོང་སྤྲད་བཞག་པ་ཚང་མ་གཅིག་པ་རེད་བ། ཨ་ནི་འདོད་ནས་མ་འདོད་ནས་འཛམ་བུ་གླིང་འདི་སྒང་ལ་ང་ཚོ་ཚང་མ་མཉམ་དུ་བསྡད་དགོས་རེད་བ། ཤེས་སོང་ང་། ཨེ་ནི། འཛམ་བུ་གླིང་འདི་སྒང་ལ་ཡ། ཨེ་ནི། ཕྲན་བུ་ཕྲན་བུ་ཆོས་ལུགས་མི་འདྲ་བ་དང་མི་རིགས་མི་འདྲ་བ་དང་དེ་འདྲས་ཀྱི་ཨེ་ནི་རྒྱུ་མཚན་དུ་བྱས་ཏེ་གསོད་རེས་བཏང་ན་ད་ག་རེ་བཟོ་ཞིག་འདུག་ག། དངོས་གནས་དྲང་གནས་ཀྱི་བསམ་བློ་ཞེ་པོ་ཅིག་གི་མིག་རྒྱང་ཐུང་ཐུང་། བསམ་བློ་སྦུག་སུབ་དོག་པོ། ཨེ་ནི་འགོ་ཁྲིད་མཁན་དེ་ཚོའི་གྲས་དེ་བློ་ཆུང་ཆུང་ཞིག་བསམ་བློ་བཏང་ནས་ཨེ་ནི་ང་ཚོ་དང་ཁྱོད་ཚོ་ཟེར་ཡ་དེ་ཞེ་པོ་ཅིག་ལབ་བྱས། ད་དེ་འདྲའི་བཤད་ཡག་གི་དུས་ཚོད་དེ་ད་ཡོལ་རེད། ད་ང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོ་ཨེ་ནི་གཅིག་གྱུར་རེད། ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཤ་སྟག་རེད། ཨེ་ནི་ང་ཚོ་ཚང་མ་ལོ་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་མཉམ་གནས་དེ་འདྲའི་ཅིག་གི་ད་ཡོང་ཐུབ་ཡག་ཅིག་གི་དེ་ཡོང་ཐུབ་པ་ཞིག་དེ་ཕལ་ཆེར་རེད་ཤག། རེད་བ། དེང་སང་འཛམ་བུ་གླིང་འདི་སྒང་ལ་ཞི་བདེ་དོན་གཉེར་བྱེད་མཁན་དེ་ཞེ་པོ་ཅིག་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག། དམག་འཁྲུག་ལ་ངོ་རྒོལ་བྱེད་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ད་ཁྱེད་རང་ཚོ་དེ་ད་གཞོན་སྐྱེས་སློབ་གྲྭ་ད་མི་རབས་རྗེས་མ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་གི་ད་གང་ལྟར་ཅིག་སེམས་ཀྱི་ནང་ལ་དཔེ་དམ་བཅའ་རུ་བཞག་ཡ་གཙོ་བོ་དེ་ད་ངའི་མི་ཚེ་འདི་དངོས་གནས་ཞི་བདེའི་རང་བཞིན་ཅིག་ཨེ་ནི་ཆོས་ལུགས་དབྱེ་བ་མེད་པ་ཆོས་ལུགས་སོ་སོ་སོའི་སྒེར་གྱི་གནས་ཚུལ་རེད། མི་ཡིན་པའི་ཆ་ནས་ང་ཚོ་མཉམ་དུ་བསྡད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་འཆམ་མཐུན་ཡ་རབས་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་ཨེ་ནི་ལུང་པ་འདི་ཡང་ཡར་རྒྱས་ཡག་པོ་ཞིག་བཏང་། དངོས་པོ་ཡར་རྒྱས་ཅིག་བཏང་། ཨ་ནི་ཅིག་དངོས་པོ་ཡར་རྒྱས་ཕྱིན་པ་འདི་འཁྲུག་པ་ཡོང་ཡག་གི་རྒྱུ་རྐྱེན་ལ་མ་འགྲོ་ཡག་པའི་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་ཏུ་བཟོ་ཡག་འདི་ང་ཚོ་ལས་འགན་རེད། རེད་པ། ཨེ་ནི་ལྷག་པར་དུ་ཡང་ཁྱེད་རང་ཚོ་གཞོན་སྐྱེས་སློབ་ཕྲུག་ཕོ་མོ་ཚོ་ད་དཔེ་གལ་ཆེན་པོ་རེད་ཤག་ས་ད་དེ་ང་ཚོ་ཆོས་ཟེར་དེ་སོ་སོ་སྒེར་གྱི་གནས་ཚུལ་རེད། ཨེ་ནི་ཁོ་སྤྱི་ཚོགས་གནས་དུས་དེ་བཟང་པོ་ཅིག་དང་བདེ་སྐྱིད་ལྡན་པ་ཅིག་གི་འཁྲུག་པ་མེད་བསྡད་པ་དེ་འདྲའི་ཅིག་ཡོང་ཡག་ཅིག་དེ་ང་ཚོ་བསམ་བློ་བཏང་དགོས་པ་རེད་ཤག། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།